House music all night long. Riddim full of culture, y'all. Check this out. Check this out. So why is it got to be so damn tough? Check this out. Check this out. So why is it got to be so damn tough? Break! རྒྱལ་བ་རིན་པོ་ཆེ་སྐུ་པར་ཆེན་པོ་ཞིག་ཡོད། ཟ་ཁང་དུ་རྒྱལ་བ་རིན་པོ་ཆེ་སྐུ་པར་དཔེ་མི་སྲིད་པ་ཞིག་འདུག་རིག་གི་ཟ་ལེན་པ། ཨོ་དེ། སྦེལ་ཀོབ་རེད། སྦེལ་ཀོབ། ཨོ་དེ་ཁྱེད་རང་ཨན་ཀལ་ལ་ནས་སྐྱོན་ཡིན། ཨོ་དེ་ཞིག་ལ། ཨ་ཡ། ཕྱི་ལོགས་ནས་མོ་ཊ་སྐྱེལ་ཏེ་ཞུས་སོ། ཨོ་ये दे दो मेरे को क्या? सेट डोसा है? हाँ। सेट डोसा है। कौन सेट दो? ཨོ་ཡ། ཆོས་ཆོས་बात है? ཆོས་ཆོས་बात। सेट डोसा ཉོ་ནི་རེད། ཆོས་ཆོས་बात མེད་ཟེར་སེཊ་ཌོ་ས་ཞིག་ཟ་བ་ད། རང་ང་ཕྱི་ལོགས་ལ་ད་གང་མོ་ཊ་ཀ་ནས་སྐྱེལ་ས་ཞིག་འདུག་ནས་སོང་ནས་བོད་པ་རང་ཆེ་གི་མེད་གང་ཤེས། ཨ་རོ་ཡ། ཟ་ཁང་ཟིག་ད་རེད། ཟ་ཁང་ཡག་པོ་འདུག་ད་རེད། ཟ་ཁང་ད་བ་ཡག་པོ་འདུག་ཨོ། ནང་ནས་སྒུག་པ་བསམ་ན་སྐར་མ་25་ནས་ཐོན་ཡིན་པ། ཞལ་རྒྱག་དེ་ཚོ་ཡིན་ཡ། ཕ་གི་ཉི་མ་ང་ཚོ་མོ་ཧན་སིང་ཟེར་བ་ཆ་གཏོང་སོང་། ཁོ་ཡང་དེ་རིང་སྒོ་རྒྱབ་ཅིག་དེ་རིང་གུང་སེང་ནས་བྱས་སོང་། འདི་ཚོ་ལེན་པ། འདི་ཚོ་ལེན་དེ་ཡག་པོ་འདུག་རྒྱ་གར་གྱི་སྐུ་པར་ཆེ་རུ་ཅིག་བཞག་བཞག་ནས། དེ་ཚོ་ཡག་པོ་བཏང་དང་རྒྱ་གར་ཚོ་ནས་ཡག་པོ་ད་ཅི་ད་ད། ང་ཚོ་བོད་མི་ཚོས་དེ་ཁོ་རང་ཆེད་དུ་རག་གོ། ཡག་པོ་རག་མེད། ཨོ་འདི་ནི་ད་པར་རྒྱབ་ས་བི་ཌིའོ་རྒྱབ་ས་ཡོད། ཨོ་ཡ། འདི་གཅིག་ཟེར་ལ་ཁ་ལག་ཟས་ཡག་པོ་དང་ད་ཕྱི་ལོགས་ལ་འདི་བྷེ་རེག་ཕ་སི་ཟོས་ས། ང་འདི་ད་རོགས་པ་ཅིག་ལ་སྐྱེལ་དགོས་ར། ངའི་རོགས་པ་ནད་པ་བྱེད་པ་ཡིན། ང་ར་ཁོང་དང་ཁོ་ལན་འདི་ཟེར། ཀོ་ར་གཉིས་དེ་སྤྲད་པ་ཡིན། བྷེ་རེག་ཕ་སི་སྐྱེལ་བ་འགྲོ་བ། ཀོ་ར་བཏུང་བ་ཁ་ལག་དེ་ཟ་ཐུབ་མི་འདུག་ཀོ་ར་འུ་ཚོ་ཀྱང་ཟ་བཅུག་ཡོད་པ། གཞན་དེ་དཔེ་ཁག་པོ་རེད་བ། རྡ་རམ་ས་ལ་ནས་འཆམ་པོ་རེད་བ་གཉིས། བློ་བཟང་སང་། བློ་བཟང་ཨར་སི་ལས་རེད་པ་ཅི་སི་དེ་རེད། ནང་ད་ཁོ་རང་ཉི་མ་ད་དེ་འདྲ་བ་རེད་ས། ཆུང་ཆུང་ནས་ཁོ་རང་རང་བི་རི་ཤི་ཆགས་བསྡད་འདུག་བ། ནང་བི་རི་ཤི་ཆགས་བསྡད་ཟེར། བུ་མོ་ཡག་པོ་ཞིག་ཡིན་པས། ད་འདི་བ་ལ་ངས་རོགས་པ་བྱེད་བསྡད་ཡོད་པ། ད་ང་རང་གྲོགས་པོ་ཡོད་ན་མེད་ན་ཞི་བ་དང་རྡ་རམ་ས་ལ་མ་སླེབས་དུས་ཙམ་པ་ད་ཁོ་རང་མ་གཞན་དག་དེ་འདྲ་ཞེ་དྲག་མེད་པ་འདུག་ཨ་ལས། འདི་བ་ད་ཉི་མ་ད་གཞིས་ཆགས་ད་ཉི་མ་ད་ངོ་ཤེས་ཤེས་རེད་མ་གཏོགས་ཞེ་དྲག་དེ་མེད་པ། གྲོགས་པོ་ཡིན་ཟེར་དེ་འདྲ་ཁྱད་མེད་པ། འོ་དེ་བ་ས་ཆ་ཁང་པ་རེ་ཞོར་མ་གཏོགས། གཞན་དེ་ས་པ་རང་ཡིན་ནའི་དེ་ར་རྡ་རམ་ས་ལ་དེ་ར། སློབ་གྲྭ་ཟེར་ནས་ཅན་ཌི་སྐོར་གྱི་ཅན་ཌི་སྐོར་མར་ཡོང་སྟེ་ལོ་གཅིག་གཉིས་བསྡད་རེད་ཅི་ཡང་། དེ་ནས་ཡར་ཕྱིན་དམག་མི་བཟོས། དམག་མི་བཟོས་ཏེ་ཡང་ནས་ལས་བྱས་པ། ཇོ་འདར་དང་། ཨ་ནི་བིར་ཆེན་ཤེས་རབ་གླིང་འོ་དེ་བ་དེ་ཤེས་རབ་གླིང་ཡང་ཅག་ཡོད་རེད། འདི་སང་ཨ་ཅག་ནི་གང་འབྲེལ་བ་སུ་མི་འདུག་གཞན་མི་འདུག་གཞན་ཡར་དར་བ་འབྲེལ་བ་སུ་མ་བྱིན་གར་ཆོག་རེད། སོ་སོ་ཕར་ལ་འབྲེལ་བ་བྱས་ཡོད་འདི་ནུས་པ་ཡོད་པ་ཡིན་ནའི་ཕ་ཇོ་ཞེ་དྲག་ཡ་མེད་རེད་བྱས་ན་བྱས་མི་འདུག་མ་རེད་པས། དེང་སང་དུས་ཚོད་འདི་འདྲ་རེད་འདུག་ཨ་ཅག་བུ་མོ་དེ་ཚོ་ནི་པར་ཕྱི་རྒྱལ་ཞིང་སྐོར་ར་ཆེན་ས་དེ་ཡིན་ནའི་ཨ་ཞང་ལ་ཡིན་ནའི་ཨ་ཞང་སྤུ་གུ་ལ་བརྙན་པར་ཡང་ཟེར་དེ་འདྲ་རྩ་བ་འདོན་མ་ཐུབ་ཚོ་མིང་ཁོ་ར་ཡོད་མ་རེད། ཚེ་སྔོན་མའི་ལས་ཀྱི་ཁྱད་མཚར་བསགས་ཡོད་པ་ཅི་ཐུང་དང་རྒྱལ་ཁུར་ཆེ་འོ་དེ་འདྲ་རེད་དང་། ཨེ་འདྲ་འདྲ་བ་རེད་ཤག་ད་ང་ཚོ་ནང་མི་འདི་ཚོ་བེད་ཐོར་སོང་། ཡིན་ན་ད་ད་ལས་ལོ་གསར་པ་དེ་ལ་ད་ཞེ་དྲག་བཤད་ས་མི་འདུག་ལོ་གསར་པ་དེ་ད་ལབ་ཡ་མེད་པ་བཟོས་བཞིན་འདུག་ལབ་ཡ་པོ་ར་ལོ་ཉི་མ་2024་བཤད་ཚར་ཡིན་པ། ད་ཉིན་རྒྱུན་25་ལ་བ་འཇམ་དཔལ་འདས་རེད་པ། འདུག་སོང་བཤད་གཞན་བཤད་ས་མི་འདུག་ལབ་ནས་ཕན་ཡ་དེ་མི་ཁྱད་ཡོད་མ་རེད། རང་ཡང་ཁྱད་ཡོད་མ་རེད། དེ་ཡིན་དུས་ན་སོ་སོ་ལ་ང་ཚོས་ད། ལོ་ཤེས་ན་ཡག་ཤོས་རེད། སྤུན་ཀྱག་མིང་ཙམ་ཅིག་ཡོད་རེད་མ་གཏོགས་གཞན་དེ་བྱེད་ཀྱི་ཟེར་བ་དེ་ནི་རྩ་བ་ནས་མ་རེད། ཨོ་འདི་མི་ཚེ་འདི་ནས་ད། མི་ཚེ་འདི་འདུག་སེ་འགྲོ་ཡ་ད། མི་ཚེ་འདི་ལམ་ཕྱེད་ཀ་འགྲོ་ཚར་ད། ལམ་ཕྱེད་ཀ་ད་ག་འདྲས་འགྲོ་གི་འདུག་ད་ཡ་ད། སུ་སུ་ལས་ལྟ་བའི་འགྲོ་ད་ག་ད་ག་རེ་ཡིན་ན་ཡང་ཕྲུ་གུ་བུ་གཉིས་གྲྭ་པ་ཨ་མ་གཉིས་ཡོད་ད། འདི་ངོམ་ཚེ་རྒྱལ་ཆོས་ཐ་མ་ག་རེ་ཡིན་ན་མེད། ཨོ་འདི་རེད་གཞན་གང་མེད། ཨོ་ད་རེད། ཁ་ཤས་ལ་ཕྲུ་གུ་ཡོད་ཁོ་རང་མ་རེད། ཁ་ཤས་ནི་སྐྱེ་མ་སྐྱེ་བ་ཅིག་དཀའ་ལས་ཡོད་རེད། ཨེ་ཌོབ་བྱས་ན་པོ་རོབ་ལེམ་ཆེན་པོ་རེད། ཨེ་ཌོབ་ཟེར་དེ་ལས་སླ་པོ་མ་རེད་བ། ཇ་མོ་ཨེ་ཌོབ་ཀྱི་ཏག་ཏག་བཟོ་མཁན་མང་པོ་འདུག་བ། འུ་ཐུང་ཕིན་ལང་ཀ་ལེ་དེ་ཡང་དེ་འདྲ་མང་པོ་བྱུང་འདུག་བ། ཨེ་ཌོབ་ཀྱི་བཀྱག་འགྲོ། ཨོ་ཀེ། འོ་ཙི་འདི་ལྷན་རྒྱས་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོང་ནས། ད་དེ་རིང་ལོ་གསར་གསར་པ་13་ལ། ད་དེ་རིང་13་ཡིན་བསམ་སོང་། ད་རིང་13་ཡིན། སང་ཉིན་14་གནངས་15། གཟའ་པ་སངས་ལྕང་ལྕང་པ་ཁེལ་འདུག་རྣམ་པ་ཚོ་གཟབ་གཟབ་བྱོས། གཟའ་ལྕང་ལྕང་པ་གཟབ་གཟབ་ཁེལ་དང་གཟའ་པ་སངས། འོ་དེ་འདྲ་बोल रहा है, बन रहा है क्या? बना रहे हैं? हाँ। लेट हो रहा है। हाँ। सोए में सोए में कहाँ से है, किस चीज़ में? बन रहा है ऐसा ना। Set dosa. Set dosa संदीप बोल रहा। ཨོ་འདི་སེཊ་དོ་ས། འདི་མིན་ན་སེཊ་དོ་ས་ས་ད། ད་ཚ་པོ་ཚ་པོ་ཟ་ཡ་རེད་བ། ཟ་དུས་མིག་ཤེལ་ཕུད་ནས་ཟ་བ་རེད། ཡ་རྣམ་པ་ཚོ་ད་བྷི་རེག་ཕ་སི་ཟ་གིན་ད། རྣམ་པ་ཚོ་ཚང་མ་ལ་ཡ། གུས་པའི་བསྟན་འཛིན་དུས་ཆེན་ནས་རྣམ་པ་ཚོ་ཚང་མ་ལ་ལ་གསར་པ་13་གྱི་གུས་འདུད་ཡོད་ད། ཨ་སོ། ད་འདི་རེད། སའུ་ཐི་ཨིན་ཌི་ཡ་གི་སེཊ་དོ་ས། ང་ཚོའི་བོད་པ་འདི་ལ་ཨ་ལ་ལ་ཡོད་པ། མེ་ལྕགས་བཟོས་པ། ཀོང་པོ་བཟོས་པ། ཡ་མའོ་དོར་ད། ཨ་མ་བོད་དུ། དཀར་པོ་དེ་ཀོ་ཀོ་ནཊ་རེད། མང་བོ་གཅིག་དེ་སི་པན། སི་པན་དེ་ཁ་ཏ་ཞིག་རེད། གཅིག་དེ་སམ་བར་རོ། གཅིག་ཀོ་ཀོ་ནཊ་རེད། ཁོང་ཚོ་ཟ་དེ་ལ་མ་ད་འདྲ་ས་ཞུ་ཡོད་ས། ཆུ་ལ་བུ་ད་ཧ་ཝེ་ར་ཨོ་པན་འགྲོ། དེ་ལ་ཡང་དེ་ཡིན་པ་ར། ད་ཟ་བྱ་བ་ར། एक सेट डोसा पार्सल ना। एक सेट डोसा? हाँ, पार्सल। दो सेट डोसा पार्सल। བྲེག་ཕ་སི་ཊི་ཟ་དང་བརྙན་ཐུང་ཐུང་ཐུང་བཟོས་པ་རྣམ་པ་གཟིགས་ཤོག་ཨ། འདི་རྣམ་པ་ཚོ་གང་ཚང་མས་ཐུགས་གཟིགས་ཐུགས་ལ་བཞག་ནས་སབ་སི་ཀ་རབ་དེ་འདྲ་ཞིག་གནང་རོགས་གནང་ཞུ། ཨ་ནི་ཁྱེད་རང་ཚོ་ངེད་ཀྱི་གྲོགས་པོ་འདི་འདྲ་ཡིན་པ་ཡིན་ན་སབ་སི་ཀ་རབ་བྱས་པ་ན་ཁྱེད་རང་ཚོ་གྲོགས་པོ་ག་ཚོད་ཡོད་ན་ཚང་མར་གང་མང་མང་ཞིག་སབ་སི་ཀ་རབ་གནང་རོགས་གནང་ཞུ། སབ་སི་ཀ་རབ་བྱས་ཚར་རྒྱུ་ཡིན་པ་ཡིན་ན་ཡང་འདུ་བྱས་མེད་པ་ཡང་ཁོ་བརླག་འགྲོ། བྱས་ཚར་རྒྱུ་དེ་འདྲ་ནི་ལའིཀ་གང་མང་མང་སྤྲད་རོགས་བྱས་ན་གང་མང་མང་ཤེར་བྱེད་རོགས་བྱེད་ཞུ་ཡ། ངའི་གྲོགས་པོ་གྲོགས་མོ་ཨ་འདྲ་ཚང་མ་ལ་ལ་ཡ་ངས་བོད་པའི་བསྟན་སྲིད་དུས་ཆེན་ལ་རེ་སྐུལ་ཞུ་གི་ཡོད། ཚང་མ་ལ་ལ་གང་མང་མང་བྱེད་རོགས་བྱེད། ང་ཡ་གྲོགས་པོ་ཞིག་སྐྱེལ་རོགས་བྱེད་ད་ཞུ་བ། ང་ཡ་གྲོགས་པོ་དགའ་རོགས་སླེབས་པ་ན་ཁྱེད་རང་ཚོ་རྣམ་པ་སྐྱིད་པོ་ཞུ་ཡོང་བ་ད། ལགས་སོ། ཨ་ནི་ད་རེད་ཤི། གནས་ཚུལ་ད་རེད་པ་ཞིག་ནི་ཞུ་ཡ་སྐད་མི་འདུག་ད་འདི་དེ་ཨིད་ལི་ཟ་དེ་བ། ཨིད་ལི་ཟ་སེཊ་ཌོ་ས་ཟ་དེ་བ། འོ་དེ་དཔེ་ཞིམ་པོ་རེད། བེལ་ཀུ་པེ་རེད། ང་ཚོ་བེལ་ཀུ་པེ་ཁྲོམ་ཆུང་ཆུང་དེར་མར་སླེབས་དེ་བ། རྒྱ་གར་ཁྲོམ་ཆུང་ཆུང་། འོ་དེ་མཚམས་སྦྱོར་དེ་འདྲ་ཟ་ན་མ་གཏོགས་གཞན་རྟག་པར་ཡང་བག་ལེབ་དང་དེ་ཆུ་རུ་འདྲ་ཟ་དེ་མིན་ཅིག་ཏག་ཏག་མ་བསྟན་འདྲ་མཚམས་སྦྱོར་ཡང་དེ་འདྲ་ཟ་དགོས་པ། ཨིད་ལི་དང་དེ་སེཊ་ཌོ་ས་ཟེར་ཡ་དང་དེ་འདྲ། ད་ལྟ་སེཊ་ཌོ་ས་ལ་ངས་རྣམ་པ་ཚོ་བསྟན་ན་སོགས་འདི་འདིར་བཞག་བྱེད་སྟངས་ཀྱི་དེ་ང་ཚོ་གི་ཀོང་པོ་དང་དེ་འདྲ་གི་ཨ་ལ་ཨ་ལ་བཟོས་ཆོག་ཨ་ལ་ལ་ཅིག་རེད་བ། མེ་འཇག་གི་ཅིག་དེ་སྣུམ་བཟོས་འདུག་ཨ་ལ་བཟོས་ཡོད་བ། འོ་འདིར་བཞག་དཔེ་ཞིམ་པོ་རེད། ལགས་སོ། འོ་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་ཨ་ནི་ཕྱི་རྒྱལ་ཡུལ་གྲུ་གང་བཞུགས་མཁན་ཚང་མ་ལ་ལ་དེ་ཚོ་ཡང་ང་རང་ཚོ་རྒྱ་གར་ཡུལ་གྲུ་གང་བཞུགས་མཁན་ཚང་མ་ལ་ཡང་ཨ་ནི་ངེད་ཀྱི་བཀྲ་ཤིས་བདེ་ལེགས་ཡོད་ཞུ། ལགས་སོ། ཨ་ནི་ཚང་མས་ཐུགས་ལ་བཞག་ནས་སབ་སི་ཀ་རབ་གང་མང་མང་ཞིག་གནང་རོགས་གནང་ཞུ། ང་བསྟན་འཛིན་རྡོ་རྗེ་ཡིན། ཀུན་ལུགས་སྤྱི་བཏང་ལགས་ཀྱི་བུ་ལྷ་མོ་རྒྱལ་ལགས། གཞིས་ཆགས་རྙིང་པ་དང་པོ་སྦེལ་ཀོབ་པེ། འོ་འདི་ཞུ་ཡིན། མེ་སོར་གཞིས་ཆགས་སྦེལ་ཀོབ་པེ། འོ་འདི་གཞིས་ཆགས་རྙིང་པའི་དང་པོ་དང་། འོ་འདི་ཁང་གླ་འདི་དང་བུ་བསྟན་འཛིན་རྡོ་རྗེ་ནང་ང་ད་རྡ་རམ་ས་ལ་རྡོག་རྡོག་དཀར་པོ་ལ་བར་དུ་ད་ལྟ་མར་སླེབས་ཚར། མར་སླེབས་ནས་ལོ་4་ཙམ་འགྲོ་འགྲོ་ཞིག་དང་དེ་འདྲ་བྱུང་དང་། འོ་ད་རེད། ད་ཡང་འགྲོ་ཡ་ནི་དམིགས་ཡུལ་རེ་བྱས་འདི་ད་ཚ་ཧ་གོ་མི་འདུག་འོ་དེ་འདི་ཚང་མ་ད་མང་ཆེ་ད་ང་ཡ་ནས་བསྡད་རེད་བ། རྡ་རམ་ས་ལ་བསྡད་ཧི་མ་ཅལ་བསྡད་བ། ཧི་མ་ཅལ་དེ་ཞུ་དྲན་གི་འདུག་ཡང་ད་གི་ཅི་ད་ཡང་བྱིན་རླབས་ཀྱི་ས་ཆ་ཆགས་བསྡད་རེད་བ། རྒྱལ་བ་རིན་པོ་ཆེ་ཡང་ཞུ་ཚང་མ་འདི་མི་དང་ག་རེ་ནས་འདི་ས་བདེ་བ་ལ་འདི་མ་འདྲ་འགྲོ་ཞིག་འདུག་བ། འོ་དེ་ལ་ཞག་རྩི་དང་ག་རེ་ཡིན་ནས་དེ་ཡང་སེམས་པ་དང་ཡ་གི་ཡ་དེ་བསམ་བློ་འཁོར་བསྡད་དེ་ཡིན་ནས་ད་ཡིན་ནས་ཁང་པ་ཁྱད་པར་ཁང་པ་དེ་གཞིས་ཆགས་ལ་རེད་བ། འདི་འདི་བསམ་ཡིན་ན་ཡ་གི་བསྡད་པས་ན་ཁང་པ་ཁང་གླ་ཐེ་བ་སྤྲད་དགོས་རེད་བ། ཚོང་འདྲ་པོ་ཅིག་ཏོག་ཙམ་འགོར་བ། དེ་མེད་ན་ཁག་པོ་རེད་ར། ད་ང་རང་ཚོ་ཚོང་ཡོད་མེད་ར་འདུག་ཚོང་ཡོད་རེད། ད་ཆ་འདུག་ད་གནས་ཚུལ་འདི་འདྲ་ཞིག་ག་དེ་སླེབས་རེད་མ་གཏོགས་དེ་སླེབས་དགོས་རེད་མ། ད་བྱས་མེད་ར་མི་ཚེ་འདི། མ་ཤི་བར་དུ་ག་པར་སྐྱེ་འགྲོ་ཤེས་ཐུབ་མི་འདུག་ས་ཡི་ག་པར་ག་སླེབས་འགྲོ་ག་རེ་བྱེད་འགྲོ་ཤེས། ལས་ལས་དེ་ད་ག་ར་ལས་ཀྱི་ར་གཞན་ལས་ག་རེ་ལས་ལས་མཐོང་ཡ་གང་མེད་པ། ད་སུ་ཚོད་དཔག་ཅིག་འདི་རེད་བསམ་བཞག་ཡ་རེད་མ་གཏོགས་གཞན་ག་ལས་ལས་མ་རྗེས་ཟིག་མེད། འོ་འདུག་སེ་རྣམ་པ་ཚོ། བཀྲ་ཤིས་བདེ་ལེགས་རྣམ་པ་ཚང་མར། སབ་སི་ཀ་རབ་གང་མང་མང་གནང་རོགས་ཞུ། རྡོག་རྡོག་དཀར་པོ། འོ་སོ།